བོད་ཟླ་5པའི་ཚེས་15ཉིན་འཛམ་གླིང་13ཞེས་པའི་དུས་སྟོན་ཞིག་གཏོང་སྲོལ་ཡོད་པ་འདི་ནི་སྔར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་གསར་བཞེངས་མཛད་སྐབས་བྱ་བ་ལམ་ལྷོང་མ་བྱུང་བས། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་རྒྱལ་ངན་ལྷ་བསང་གི་འདོན་ཆོག་བརྩམས་ཏེ་བསང་མཆོད་རྒྱ་ཆེར་གནང་བར་བརྟེན། འགལ་རྐྱེན་ཐམས་ཅད་ཉེ་བར་ཞི་ཞིང་། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེའང་ལེགས་འགྲུབ་སོང་བར་གྲགས་པ་དེའི་ལམ་སྲོལ་རྒྱུན་འཛིན་བྱེད་པའི་རྗེས་དྲན་གྱི་དུས་མཆོད་ཅིག་རེད། ཟླ་དེའི་ཡར་ངོའི་ཚེས་ཆ་གང་བཟང་ཞིག་ལ་གཞུང་སོགས་ཀྱིས་དབྱར་གསོལ་ཞེས་གནས་ཆུང་ཆོས་རྒྱལ་སོགས་སྲུང་མ་རྣམས་ལ་ཟབ་རྒྱས་བསང་གསོལ་བྱེད་པ་དང་། དེ་སྔའི་གཞུང་ཞབས་བཀའ་བློན་གྱིས་གཙོས་ཆོས་སྐོར་ཡོངས་རྫོགས་ཀྱིས་གནས་ཆུང་ཆོས་རྒྱལ་ལ་སྒྲོན་དར་འབུལ་བ། ལས་ཁུངས་སོ་སོའི་དབྱར་གསོལ་གྱི་རྗེས་འབྲེལ་དགའ་སྟོན་སྦྲེལ་ཏེ་སྤྲོ་ཆུང་ཉིན་གསུམ་ནས་ཉིན་ལྔའི་བར་གཏོང་སྲོལ་ཡོད་པ་བཅས་ཀྱི་ཐོག་དེ་ཉིན་ལྷ་སའི་སྐུ་རྟེན་ཡོད་རིགས་ལ་ལས་ཁུངས་སོ་སོ་ནས་སྐུ་གསོལ་ཞུ་བ་དང་། ལྷ་ས་བ་རྣམས་ཀྱིས་རྒྱན་གོས་གཟབ་མཆོར་གང་ལེགས་སྤྲས་ཏེ་དཔལ་ལྷ་ལྕོག་དང་གཙང་པོའི་འགྲམ་གླིང་སྐོར་རི་རྩེ་སོགས་སུ་བསྐྱོད་དེ་ལྷ་སྲུང་སྤྱི་ལ་བསང་གསོལ་ཟབ་རྒྱས་བྱེད་པ་དང་འབྲེལ། ལྷ་སའི་ཉེ་འདབས་གླིང་ཁ་སོ་སོའི་ནང་དུའང་གུར་དང་ཟ་ཡབ་སོགས་ཕུབ་སྟེ་བཟའ་བཏུང་གི་གཡོས་སྦྱོར་ཕུན་སུམ་ཚོགས་པར་ལོངས་སུ་སྤྱོད་ཅིང་། རྐང་བྲོ་གླུ་གཞས་ཀྱིས་མཚོན་འདོད་ཡོན་སྣ་ལྔའི་བར་ལ་ཉིན་གང་མང་ལ་དགའ་དགའ་སྐྱིད་སྐྱིད་ཀྱི་རྣམ་པ་རོལ་རོལ་ངང་དུས་འདའ་བ་སོགས་ལོ་ལྟར་ཉམས་པ་མེད་པ་བཅས་བྱེད་ཀྱིན་ཡོད། ང་ཚོས་ཀྱང་སྔར་སྲོལ་རྒྱུན་འཛིན་གྱིས་རྟེན་འབྲེལ་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལྡན་པའི་འཛམ་གླིང་13ཉིན་མོར་སོ་སོའི་མ་འོངས་པའི་ལས་དང་བྱ་བ་ཡོད་ཚད་ལྷུན་གྱིས་འགྲུབ་སར་ཡུལ་ལྷར་གསོལ་མཆོད་དང་མཆོད་གཏོར་གྱི་ཆོ་ག་ལ་མུ་ནས་བརྩོན་འོས་པའོ།